བཀྲ་ཤིས་བདེ་ལེགས་མི་མང་། ད་ངས་ཀྱི་དང་པོ་ག་རེ་ཟ། ཕ་གི་ལྷོ་ཁ་རང་བཙན་གྱི་ཨ་ནི་སྐུ་ལུས་མེ་མཆོད་བཏང་ས་གི་དེ་ནས་མར་ལའིབ་ཅིག་ཕྱིན་པ་ཡིན་རེད་བ། ནི་ཁ་ཤས་ཀྱིས་ད་དུང་ཡིན་ནའི་ཕ་གི་ནས་ས་ཆ་དེ་ག་རེ་པར་ནང་ལོགས་ལ་བསྟན་ཀྱོག་རེད། Half and half screen རེད་ལབ་ལ་སོགས་པ། Such a lame, you know. ཁྱེད་རང་ཚོ་ལ་དེ་འདྲའི་དོགས་པ་མང་པོ་འདུག་ན་རེད་བ། ཨ་ནི་ང་རང་ཚོ་ནང་ལོགས་ལ་འདི་ག་ཟིག་གི་དོགས་པ་ཡོད་ན་རེད་བ། ཨ་ནི་དེ་འདྲའི་འདྲ་བོ་འགུལ་སྐྱོད་རྒྱག་མ་རྒྱག་ཡོད་མ་རེད་you know. ང་རང་ཚོ་རྩ་དོན་དོ་སྣང་བྱེད་ལབ་དགོས་རེད། ཨ་ནི་དེ་སྒང་ནས་དངོས་གནས་ལས་འགུལ་ཅིག་བརྩམས་རོགས་བྱེད་ལབ་ནས་ཕྱོགས་གཅིག་ནས་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་བརྩམས་དགོས་ཡ་ཅིག་རེད། བྱེད་དགོས་ཡ་ཅིག་རེད། རང་རང་གཉིས་གཉིས་ཀྱི་ངོས་ནས་རོ། ཕྱོགས་གཅིག་ནས་ཨ་ནི་དེ་འདྲའི་སྒང་ལ་ཨ་ནི་ཡ་ལག་དེ་འདྲའི་འདྲ་བོ་བཙུགས། ཨ་ནི་བཤད་ན་ཁྱེད་རང་ཚོ་གི་འདོད་པ་ལ་མ་འགྲོ་བ་བཤད་པ་འདྲ་བོ་ཅིག་ཡིན་ན། ཨ་ནི་རྒྱ་གི་སོ་པ་ལབ་ཡ་ལ་སོགས་པ། རྒྱ་མི་ལབ་ཡ་ལ་སོགས་པ་དེ་འདྲའི་ལབ་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། ཚིག་ལ་ཚིག་ལན་དང་གཏམ་ལ་གཏམ་ལན་བྱེད་དགོས་ཀྱི་ཡོད་རེད་མ་གཏོགས་བཤད་པ་གང་ཟག་ཨ་ནི་རྒྱ་ཁྱི་དང་རྒྱུག་ཁྱི་ཆགས་དགོས་ཀྱི་ཡོད་པ་ཡིན་ན་དེ་ལས་མ་ཐོན་ན་ཡག་གི་རེད་བ་རོ། ཨ་ནི་དེ་འདྲ་ཡིན་དུས་སྒང་ལ་དེ་འདུག་སེ་བསྡད་པ་ཡིན་ན་ཨ་ནི་ཁྱེད་རང་ཚོ་གི་half screen རེད་ལབ་ཀྱི་འདུག་དེ་འདྲ་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་full screen རེད། ཧ་གོ་སོང་བ། དེ་འདྲ་ཡིན་དུས་སྒང་ལ་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་དང་པོ་ངས་ཕ་གི་ལ་ལའིབ་འབྱོར་བ་ཡིན་རོ། ཨ་ནི་མི་མང་པོ་ཅིག་གིས་གཟིགས་ཤག་ཨ་ནི་བརྒྱུད་སྐུར་བྱེད་ཡ་ལ་ཏག་ཏག་ཆོད་ཀྱི་རེད་རེད་དོ། གང་ག་བརྒྱུད་སྐུར་བྱེད་ཡ་ཞེད་ཀྱི་རེད་དོ། ད་རང་ངས་བརྒྱུད་སྐུར་བྱེད་འདི་བརྒྱུད་སྐུར་དེ་འགྲོ་གི་མི་འདུག་ད་ཕ་གི་ནས་འགྲོ་གི་མི་འདུག་དེ་ནས་ག་འདྲ་ཡིན་ན་བསམ། དེ་ནས་ད་རིང་ཅིག་ལྟ་གི་ཡོད། དེ་ཚོད་དཔག་ཅིག་བྱེད་རྒྱུ་རེད་རོ། ད་མི་མང་ལ་ད་སོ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 ་གི་ངོ་དེབ་རེ་རེ་ཡོད་རེད་བ། དེ་འདྲའི་གི་གནས་སྟངས་དངོས་གནས་ང་རང་ཚོ་གི་སྤྱི་ཚོགས་ནང་གི་ཛ་དྲག་པོ་དང་ཨེ་འདྲས་ཉ་དྲག་པོ་གི་སྐབས་ལ་དེ་འདྲའི་གི་ཛ་དྲག་པོ་གི་གནས་སྟངས་དེ་ཁྱེད་རང་ཚོ་བརྒྱུད་སྐུར་བྱེད་ཡ་ལ་ག་ཚོད་སྐྲག་གི་འདུག་ག་རེ་བྱས་ནས་སྐྲག་གི་འདུག་དྲང་པོ་བཤད་ཀྱི་འདུག་ལབ་ནས། ཨ་ནི་honesty is the best policy ལབ་ཀྱི་ཡོད་རེད། སྐད་ཆ་ག་རེ་ཡིན་པ་ཡིན་ན་དྲང་པོ་དྲང་བཞག་ཅིག་བཤད་པ་ཡིན་ན་ང་ཚོ་ལ་ཕན་གྱི་ཡོད་རེད་མ་གཏོགས། ང་རང་ཚོ་གི་ད་སྒྲིག་འཛུགས་ཀྱི་དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་ཡིན་པ་ཡིན་ནའི་ཕྱི་གསལ་ནང་གསལ་ཡིན་ལབ་ནས་སྐྱབས་མགོན་རིན་པོ་ཆེ་གིས་གསུངས་ཡོད་རེད། ད་དེ་ཕྱི་གསལ་ནང་གསལ་ལ་ང་ཚོ་ཞེད་དགོས་ཡ་སྐྲག་དགོས་ཡ་ཡོད་མ་རེད། ཡིན་ནའི་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་དངོས་གནས་སྐད་ཆ་གང་ག་སྦས་ཡོང་གི་འདུག་བ། ད་དེ་རིང་ཁ་སང་གོ་ཡ་ལ་ཁ་ཤས་ཀྱིས་ཨ་ནི་ནེ་པ་ལི་སྐད་ལ་རྒྱབ་མཁན་ཡོད་ན་རེད། ཨིན་ཇི་སྐད་ལ་རྒྱབ་མཁན་ཡོད་ན་རེད། ཁུ་ཅིག་རྒྱབ་རོགས་བྱེད། ཐོན་རོགས་བྱེད། རོགས་པ་དགོས་འདུག་རྐྱང་རྐྱང་ལབ་ཀྱི་འདུག་རོ། འདས་པའི་གི་ལོ་བཞི་ལྔ་དེ་ནང་ལོགས་ལ་ངས་ཀྱི་ཨིན་ཇི་སྐད་ལ་བོད་སྐད་ལ་རྒྱ་གར་སྐད་ལ་ནེ་པ་ལི་སྐད་ལ་ཆ་ཚང་བཤད་པ་ཡིན། སོ་སོ་གིས་ཉན་གྱི་ཡོད་མ་རེད། གཞན་ལ་ཉན་བཅུག་གི་ཡོད་མ་རེད། དང་པོ་ད་རིང་དེ་བ་ལ་འཚང་ཁ་ཤིག་ཤིག་ངོ་ནས་ཨ་ནི་བད་ཁོ་རང་ག་ལབ་དགོས་རེད། web traffic དུ་བཟོས་ནས་རྐང་བཙུགས་ནས་ཨ་ནི་གཅིག་གིས་གཅིག་བཤད་ཀྱི་འདུག་ལབ་དུས་སྒང་ལ་གཞན་པ་ཚོས་སྐད་ཆ་མང་ཙམ་བཤད་ནས་མར་གཡེང་ནས་མི་མང་ལ་གཡེང་། ཨ་ནི་བད་ཁོ་ likes, views, subscribe, shares དེ་ཚོ་གིས་གཡེང་འགྲོ་གི་འདུག་བ། ཁྱེད་རང་ཚོ་གིས་འཇོན་པ་ཡིན་ན་བྱེད་རོགས་གྱིས། རེད་བ། བྱེད་རོགས་གྱིས་ལབ་ནས་ངས་དང་པོ་ཁྱེད་རང་ཚོ་ལ་ཕ་གིར་ཞོགས་ཀས་ལྷོ་ཁ་རང་བཙན་གྱི་མེ་སྲེག་བློ་གསར་གྱི་དེ་ནས་མར་ངས་ཁྱེད་རང་ཚོ་ལ་དངོས་ཡོད་གནས་ཚུལ་ཅིག་བཤད་ཡོད། དེ་གོ་ཐབས་ཅིག་རེད་བ། རླུང་འཕྲིན་ཁང་གི་རིགས་སུ་བྱས་པ་ཡིན་ན་རེད། ང་རང་ཚོ་གི་བོད་རྩ་དོན་གྱི་དོན་དག་ལ་དངོས་གནས་ཨ་ཡོ་ནང་གི་ད་ཡོད། སྒོ་ང་ནང་གི་གསེར་རི། འཇིགས་མེད་ཨོ་རྒྱན། རེད་བ། ཉ་ལི་སྒྲོལ་དཀར། ཁོ་རང་ཚོ་སུ་དང་སུ་ཡིན་པ་ཡིན་ནའི་ཁྱེད་རང་ཚོ་ཡིན་ནའི་འདི་གོ་ཐབས་ཅིག་འགོ་ཚུགས་མེད་ན་འགོ་ཚུགས་ཐབས་ཅིག་ཨ་ནི་མར་སྤྱི་ཚོགས་ནང་ལ་དྲངས་ཤོག་རེད་བ། དེ་འདྲ་དྲངས་པ་ཡིན་ན་ཨ་ནི་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཁ་གསལ་པོ་ཆགས་ཀྱི་རེད་བ། ཨ་ལས་ང་ཚོ་གི་རང་བཙན་དེ་སུ་ཙམ་རྩོད་དགོས་ཀྱི་འདུག་ཨ་ནི་ང་རང་ཚོ་གི་སྒྲིག་འཛུགས་དེ་དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་ཡོང་དགོས་ཡ་གི་རྒྱུ་མཚན་ག་རེ་རེད་འདུག་ཨ་ནི་ང་ཚོ་གི་རང་བཙན་དེ་དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་ལ་ནི་སྒྲིག་འཛུགས་ལ་རྩོད་ཡ་རེད་མི་འདུག་ཨ་ནི་དེ་ང་ཚོ་གི་རང་བཙན་ལབ་ན་བོད་རྒྱལ་ཁབ་ཆེན་པོ་གི་རང་བཙན་ཅིག་རྩོད་ཀྱི་ཡོད་རེད། དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་ནི་ང་རང་ཚོ་གི་autonomous གི་བརྒྱུད་ནས་ཨ་ནི་རང་དབང་རང་བཙན་ལབ་བྱ་དེ་འདི་རྩོད་ཀྱི་ཡོད་རེད། དེ་ཡིན་དུས་སྒང་ལ་དེ་གཉིས་གཉིས་ཁ་ཁ་རེད་འདུག་ཨ་ནི་བོད་རྒྱལ་ཁབ་ཆེན་པོ་གི་རང་བཙན་ཅིག་རྩོད་ཀྱི་ཡོད་པ་ཡིན་ན་དེ་དེ་སུ་ལ་ཐུག་འདུག་དགག་བཞག་གཏམ་གྱི་ཐོག་མཐའ་ཟེར་མཁན་དེབ་དེ་དེབ་དེ་བརྩམས་མིན་པ་བྱས་ཕྱི་ལོ་1999ལ་བརྩམས་པ་མ་ཟད། འདི་དེ་ཐུག་ས་དེ་ག་བ་ལ་ཐུག་འདུག་ལབ་ནས་ཁྱེད་རང་ཚོ་གིས་ལྟ་དགོས་ཀྱི་ཡོད་རེད། དེ་དེ་ཨ་ནི་ཆུ་བཞི་སྒང་དྲུག་ངན་པ་ལགས་སོ་ངན་པ་ལགས་སྤྲད་དེ་ཚོ་གིས་དབུ་བ་དཔུང་བྱས་ནས་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཁ་དམག་བརྒྱབ་ནས་འདས་པའི་རིང་ལ་སྤྱི་ཚོགས་ནང་ལོགས་ལ་ད་ལྟ་བར་དུ་ཐུག་པ་བག་ཐུག་དཀྲུགས་ནས་སླེབས་བཞག་རྒྱུ་གི་ནང་ལོགས་ནས་སླེབས་ཀྱི་ཡོད་ཡིན་ཙང་དེ་གི་གནས་སྟངས་དེ་ཁྱེད་རང་ཚོ་གིས་ཡག་པོ་བྱས་ནས་ཧ་གོ་དགོས་དེ་གལ་ཆེན་པོ་རེད། དེ་ཧ་མ་གོ་ན་ཁྱེད་རང་ཚོ་གིས་འགོ་ཁྲིད་ནས་ང་ཚོ་ལ་ཡག་པོ་བྱེད་ཀྱི་ཡོད་མ་རེད། ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་བོང་གུ་གཉིས་བསད་པ་དེ་ལ་ཐུགས་རྗེ་ཆེ་མེད་པ་ལ་ད་འདོད་ཡིན་ནའི་ང་ཚོ་ལ་ཁ་རྡུང་བཏང་ནས་ཨ་ནི་རྒྱ་གི་སོ་པ་རེད། རྒྱ་མི་ལ་གོ་ཡ་བྱེད་ཀྱི་འདུག་ལབ་པ་ཡིན་ན་ཁྱེད་རང་ཚོ་ག་རེ་བྱེད་ཀྱི་ཡོད། ཁྱེད་རང་ཚོ་ལ་ལན་འདེབས་ཡོད་ན་གཏམ་ལ་གཏམ་ལན་འཁྱེར་ཤོག་ཡང་མིན་ན་ཚིག་ལ་ཚིག་ལན་རྒྱབ་ཤོག་དེ་ནུས་ཀྱི་མི་འདུག་ན་ཚིག་ལ་ཚིག་ལན་རྒྱབ་ཤོག་ལབ་ནས། དེ་མིན་ན་རེད་བ། ད་ག་ཚོད་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཨ་ནི་ག་ལབ་དགོས་རེད། ཁྱེད་རང་ཚོ་གི་web traffic བཟོས་ནས་ཁྱེད་རང་ཚོ་དགའ་རྟགས་likes, views, shares གི་དོན་དག་ལ་ཁྱེད་རང་ཚོ་གི་དེ་འདྲ་རང་བྱེད་བསྡད་ཀྱི་ཡོད་ན་འདི་ད་ལྟ་བར་དུ་བྱས་པ་རེད། འདི་ད་ག་རང་བྱས་ནས་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་གོ་བརྡ་མ་འཕྲོད་ནས་མི་མང་བར་ལ་ག་རེ་ཡིན་དང་ག་རེ་མེད། རང་བཙན་ལབ་པ་ཡིན་ན་དབུ་མའི་ལམ་ལ་དགག་པ་རྒྱག་རྒྱུ་འདྲ་བོ་ཆགས་ཀྱི་ཡོད་རེད་ལབ་ཡ་དེ་རྒྱུ་བ་རྒྱུ་མཚན་འདི་དེ་ལ་གོ་ཡོང་གི་ཡོད་རེད། དེ་ཕྱིན་ང་ཚོ་གི་གཙང་མ་བཟོ་དགོས་ཀྱི་ཡོད་རེད། ད་ངས་བཤད་པ་ཡིན་ན་ངས་བཤད་སོང་ལབ་ནས་ང་སྨྱོན་མ་ཡིན་པ་ཁྱེད་རང་ཚོ་གིས་བཤད་ཀྱི་ཡོད་རེད། ང་གི་སྐད་ཆ་ལ་བདེན་པ་མེད་པ་ཅིག་ཁྱེད་རང་ཚོ་གིས་བཤད་ཀྱི་ཡོད་རེད། ཁྱེད་རང་ཚོ་ལ་བདེན་པ་ཡོད་པ་ཡིན་ན་དངོས་གནས་གནས་སྟངས་ག་རེ་དང་ག་རེ་ཞིབ་འཇུག་བྱེད་ཀྱི་ཡོད་ན་རེད་མེད་ན་རེད། གཙོ་བོ་དེ་ང་ཚོ་གི་བོད་རྩ་དོན་གྱི་རྒྱུ་མཚན་སྒང་ལ་བོད་རྩ་དོན་གྱི་གནས་སྟངས་སྒང་ལ་དངོས་གནས་རྩད་གཅོད་བཏང་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། རྩད་གཅོད་ཁྱེད་རང་ཚོ་གིས་བཏང་མ་དགོས་ན་ཁྱེད་རང་ཚོ་གིས་ཧ་གོ་གི་ཡོད་ས་མ་རེད། གཅིག་བྱས་ན་གཅིག་བྱས་ན་ཧ་གོ་བཞིན་དུ་བྱེད་ཀྱི་ཡོད་པ་ཡིན་ན་ཁྱེད་རང་ཚོ་ལ་ངོ་ཚ་བབས་པའི་སྐད་ཆ་ཡིན། ཧ་མ་གོ་ནས་བྱེད་ཀྱི་ཡོད་པ་ཡིན་ན་དེ་འདྲས་རེད་ལབ་ནས་ཁྱེད་རང་ཚོ་བྱེད་ཡ་ལ་ཉོབ་ཀྱི་འདུག་ན་ཁྱེད་ཚོ་རྩད་གཅོད་བཏང་ཡ་ལ་དཔྱད་ཞིབ་བྱེད་ཡ་ལ་ཉོབ་ཀྱི་འདུག་ན་ཨ་ཉག་ལ་ངས་དཔྱད་ཞིབ་བྱས་ནས་ཁྱེད་རང་ཚོ་ལ་སྤྲད་པ་ཡིན། ད་འདོད་ཁྱེད་རང་ཚོ་གིས་ཁྱོག་གི་མི་འདུག་བསམ་ན་ཁྱེད་རང་ཚོ་སོ་སོ་རྩད་གཅོད་བཏང་ག་ལ་ན་འགོ་ཁྲིད་དགོས་ཀྱི་ཡོད་རེད། ད་མི་མང་གཡང་ལ་གཡུག་ཆོག་གི་མ་རེད་ད། མི་མང་གཡང་ལ་གཡུག་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། དོན་གྲུབ་ལགས་དང་བཀྲ་ཤིས་ལམ་བཟང་དང་ད་དེ་ཉ་ལི་སྒྲོལ་དཀར་དང་ཨ་ནི་འཇིགས་མེད་ཨོ་རྒྱན་དང་ཁྱེད་རང་ཚོ་ཚང་མ་ཁྱེད་རང་ཚོ་ལ་ལབ་རོགས་གྱིས་ལབ་ན་ནི་ཁྱེད་རང་ཚོ་གིས་ལབ་ཀྱི་མ་རེད། ངས་ཀྱིས་ལབ་པ་ཡིན་ན་ནི་ང་ཐང་པོ་མེད་པའི་སྐད་ཆ་བཤད་ཀྱི་ཡོད་རེད། ད་ཁྱེད་རང་ཚོ་ལ་likes, views and subscribe རང་དགོས་ཀྱི་འདུག་ན་shares དགོས་ཀྱི་འདུག་ན་ཁྱེད་རང་ཚོ་གིས་དཔྱད་པ་བྱེད། ཁྱེད་རང་ཚོ་གིས་མར་བཤད་ཤོག་སྤྱི་ཚོགས་ནང་ལ། སྤྱི་ཚོགས་ནང་ལ་ཁྱེད་རང་ཚོ་གིས་དྲངས་ཤོག་ད་ག་ནང་བཞིན་གྱི་ངས་ད་ཅི་ཞོགས་ཀས་འདི་སྒང་ལ་ཙམ་ཅིག་བྲིས་ནས་བོད་ཡིག་དང་ཨིན་ཇི་གཉིས་ཀ་ལ་ངས་translate བྱས་ནས་ཁྱེད་རང་ཚོ་TAN Tibetan American Network ལབ་ཡ་channel media དེ་YouTube ནང་ལ་འདུག་འོ་འདི་ལ་ངས་ཀྱི་བར་ལ་མཆན་རྒྱག་བཞག་ཡིན། དེ་ནས་ཁྱེད་རང་ཚོ་གི་བསོད་ནམས་ཀྲོ་རོན་ཀྲོ་གི་བར་ལ་མཆན་རྒྱག་བཞག་ཡིན། དེ་ནས་ཁྱེད་རང་ཚོ་རང་བཙན་ཁ་སྒེར་པ་དང་ཚང་མ་ལ་ཆུ་བཞི་སྒང་དྲུག་དང་ཚང་མ་ངན་པ་ལགས་སོ་ངན་པ་ལགས་ཚང་མ་ལ་ངས་ཅག་བྱས་ཡོད་ད། ད་རིང་ང་ཚོ་ལ་དཀའ་ངལ་ཡོད་མ་རེད། ཧ་གོ་སོང་ཨ། ག་ལབ་ན། ཁོང་ཚོ་གིས་བཤད་ཀྱི་ཡོད་མ་རེད། ངས་ཀྱིས་ཁོང་ཚོ་ལ་འདི་འདི་རེད་ད་ལབ་ན། ཨོ་འདི་ཁྱོད་རང་གི་བསམ་ཚུལ་རེད། ང་བཤད་ཀྱི་མེད་ལབ་འོ། འདི་ང་ཚོ་བོད་རྩ་དོན་དོན་དག་ལ་རེད་ད་ལབ་ན། སི་ཊིལ་ཁྱེད་རང་གི་བསམ་ཚུལ་རེད། ཁྱེད་རང་གིས་བཤད་ལབ་འོ། འདི་འདྲ་ལབ་ན་ཁྱེད་རང་ཚོ་གིས་འགན་འཁྱེར་མ་སོང་བ། རྐུབ་བཀྱག་ག་རེ་བྱས་ནས་བཀག་གི་ཡོད། Likes, views, share, subscribe ག་རེ་བྱས་ནས་འཁྱེར་གྱི་ཡོད། ཕོ་ལོ་ཝར་སི་ག་རེ་བྱས་ནས་གཡང་གི་ཡོད་ལབ་ཡ་དེ་རྒྱུ་མཚན་འོ་དེ་ལ་ཐུག་གོ་ར་ད། ཧ་གོ་སོང་། འཇིགས་མེད་ཨོ་རྒྱན་ངས་ཁྱེད་རང་ལབ་ཀྱི་ཡོད་ད། འཇིགས་མེད་ཨོ་རྒྱན་ཧ་གོ་སོང་། འདི་བྱས་ནས་གོ་བ་གོ་བ་བྱས་ལ་ཡ། འཇིགས་མེད་ཨོ་རྒྱན་བྱས། བཀྲ་ཤིས་ལམ་བཟང་། དོན་གྲུབ་ལྷ་དར། ཉ་ལི་སྒྲོལ་དཀར། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས། ཁྱེད་རང་ཚོ་ཧ་གོ་སོང་ཨ། ས་Epstein Files གི་སྐད་ཆ་ཡང་ཅིག་སླེབས་ཚར་བ་རེད། ང་རང་ཚོ་བཙན་བྱོལ་ནང་ལོགས་ཀྱི་Epstein File ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་སྒང་ལ་སྐད་ཆ་བཤད་མ་ཕོད་ཡ་དེ་ག་རེ་རེད་ལབ་ཡ་དེ་རྒྱུ་མཚན་འོ་དེ་ལ་ཐུག་གོ་ར་ད། ཧ་གོ་སོང་ཨ། སྐད་ཆ་འོ་དེ་རེད། Thank you. ཤེར་གནང་ང་། And by the way, འདི་full screen རེད་ད་ལོ། ཨ་འདི་half screen དེ་འདྲ་གང་མ་རེད། ཨ་ནི་ཁྱེད་རང་ཚོ་འདྲ་བོ་ང་བི་ཌི་ཡོ་ཕིལ་ཊར་རེ་བྱེད་ཡ་དགའ་བོ་མེད། ཨ་འདི་ནས་དགོས་པ་གི་ཡོན་ཏན་དགོས་རེད་མ་གཏོགས་མེད་པའི་གི་འདྲ་མ་འདྲ་གདོང་པ་ཕིལ་ཊར་བྱེད་ཡ་འདྲ་བོ་དང་ཨེ་ཌིཊ་བྱེད་ཡ་འདྲ་བོ་དང་འདྲ་མ་འདྲ་བྱེད་དེ་ང་ཞེ་དྲག་ཤེས་ཀྱི་མེད་ལ་དགའ་བོ་ཡང་མེད། དམིགས་བསལ་གྱི་ཏགས་རྒྱག་ཡ་ལས་དེ་རོ། ང་ཏགས་རྒྱག་ཡ་དགའ་བོ་ཡང་མེད་ལ་ཤེས་ཀྱི་ཡང་མེད། རྩེ་གི་ཡང་མེད། ཧ་གོ་སོང་ཨ། ད་ག་ནས།